ཨོ་ཐུབ་བསྟན་ལགས། ཐུབ་བསྟན་ལགས། ཨོ་ཙི་ལ། ང་ནི་ཁྱེད་རང་གཉིད་ཐལ་ཚར་རེད་བསམ་སྟེ་མགྱོགས་པོ་རྒྱུགས་ཡོང་ག་ཅིག་ཡིན་པ། ཨ་ཡེ་ཀྱེ། དེར་མི་བཏང་གི་རེད་ལས་ཟབ་ཅིག་ཞུ་ས་ག་ལ་བྱ་ལོ། ཨོ་ཙི་ཁོ་དེ་རིང་ལོ་གསར་རེད་པ་ནི། ལོ་གསར་རེད་རེད་རེད། ཨོ་ལྷན་རྒྱས་ཞུ་རྒྱུ་ང་རང་མཆོད་མར་གི་བོ་ཁྱོག་མ་ཞུ་དེ་མཆོད་མར་དེ་ན་བླུགས་བྱ་ཡོང་ག་ཅེ། ཨོ་ད་དེ་ཡག་པོ་བྱུང་སོང་། བཀྲ་ཤིས་སྨོན་འདུན་ཡིན་ད། ལོ་ལོ་ཡིན་ད་ཡིན་ད། ལགས་སེ་ལགས་སེ། ལོ་ལོ། ལོ་ལོ་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། མ་མ་བ་ཏི་ལ་ཞི་ཡང་ཡང་། གཏན་དུ་བདེ་བ་ཐོབ་པར་ཤོག། ཁྱེད་རང་天天身体好། དུས་སང་དུས་ཀྱི་ད་ཚོད་རྣམ་པ་ལྷན་རྒྱས་ཆ་རབ་ར་མཇལ་རྒྱུ་ཡོང་བ་ཤོག། མི་ངས་ང་རང་ཚོ་花花绿绿ཞིག་བྱས་རྩེད་ཤག་གོ་ཡེ། ཨེ་ཀྱེ། དེ་རིང་ཡང་སྡིངས་ཆའི་སྒང་ལ་ར་ཅིག་སླེབས་འདུག་བ། ལ། ར་ཅིག་ཁྱེད་རང་གིས་ང་ར་རེད་གསུང་གི་ཡོད་རེད། ཨོ་དེ་རེད་བ་རེད་བ་རེད་བ། ངས་ཟེར་ན་ད་ལོའི་ལོ་དེ་ར་མ་ལུག་ཡིན་པ་འདྲ་ཟེར་གི། ད་ལོའི་ལོ་འགོ་མ་ག་རེ་ཡིན་ནའི་རྒན་ལགས་ཁྱེད་རང་ང་གསུང་མི་དགོས། ཨོ། ང་རང་ཤེས་ཀྱི་ཡོད། ཨོ་ཡོང་ཡོང་ཨ་ནི་ག་རེ། 今年是木马年རེད། 木马年。 བོད་སྐད་རྒྱབ་ཡིན་ན་ཤིང་གི་རྟ། ཁོ་ཤིང་གི་རྟ་གསུང་རྒྱུ་མ་ད། ཨོ། བོད་ཤིང་རྟ་ལོ་གསུང་དགོས། བོད་ཤིང་རྟ་ལོ། ཨོ། ད་དེ་ཁ་དེ་རྒྱ་ལ་ཤོར་ཚར་བ་མི་པ་ཕ་རེད་ཤག། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག། ཡིན་ནའི་དེ་རིང་ང་རང་གཉིས་བོད་ལྗོངས་བརྙན་འཕྲིན་ལས་ཁུངས་ལ་སྐུ་བཅར་ཞུས་རྗེས། ཨོ། ཅི་ནས་ཡིན་ནའང་། བོད་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པ། རྒྱ་ཆེའི་གཟིགས་མོ་བ་རྣམས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གར་བཅར་བ་དང་། ཡིན་ན་ཡིན་ན་ཏང་གི་སྐབས་18པའི་ཀྲུའུ་ཚང་འཛོམས་གྲོས་ཚོགས་ཀྱི་དགོངས་དོན་ལག་བསྟར་དོན་འཁྱོལ་བྱས་པའི་ལོ་གསར་པ་དེ་ལ་བསུ་བ་ཞུ་གར་བཅར། གསུམ་ནས་ཡིན་པ་ཡིན་ན་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱིས། རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་ཐུགས་ཤིན་ཏུ་མཉེས་པོ་གནང་བའི་ལོ་གསར་གྱི་མཚན་ཚོགས་འདི་ཉིད་ནས་ལོ་ངོ་30འཁོར་བར་བཀྲ་ཤིས་རྟེན་འབྲེལ་ཞུ་གར་བཅར་བ་དང་། ཟེར་རྒན་ལགས། ད་བྱས་ན་ད་ལོ་བཀྲ་ཤིས་སུམ་བརྩེགས་སྒང་ལ་བཞི་ཤག་བཅར་བཞི་ཤག་བྱས་ཙང་བྱས་ཙང་བྱས་ཙང་བྱས། དེའི་གོ་བ་ཚད་ཡོད་རེད། ད་དུང་ཕར་ཚད་ག་རེ་ཡོད་རེད། ང་རང་ཉིད་ཀྱི་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་གར་སྟེགས་འདིའི་སྒང་ལ། དགོད་བྲོའི་གཏམ་གླེང་བཤད་ནས་ལོ་ངོ་30ཙམ་ཕྱིན་པའི་དུས་ཚོད་རེད་ཀོ། ག་རེ། ལོ་ངོ་30ཟེར། ཨོ་ཧེ། མི་ཚེ་དཔེ་ལ་དཔེ་ལ། དངོས་གནས་མི་ཚེ་བྲོ་བ་ཡ་ཞིམ་པའི་ཨ་ཏོ་དང་ཆ་རེད། བྱས་ཙང་བྱས་ཙང་ལོ་ངོ་30འི་ནང་ལ་ང་ཚོའི་ལྗོངས་ཡོངས་ལ་འགྱུར་ལྡོག་ཆེན་པོ་བྱུང་བ་རེད་ལ། ང་རང་ཉིད་ལ་འགྱུར་ལྡོག་ཞེ་དྲག་བྱུང་ཤག། ག་རེ་ང་གཉིས་ཡིན་འགྱུར་ལྡོག་ག་རེ་བྱུང་། ལྷན་རྒྱས་ཅིག་གཟིགས་ཨ། ཨོ། ང་ཚོའི་རྒན་ལགས་ཀྱི་དབུ་ནི་གངས་རིན་པོ་ཆེའི་རྩེར་སླེབས་ནས་ཤིང་སྐྱ་ཐིང་ཐིང་ཆགས་ཚར་འདུག། ཤེས་ཚར་ཤེས་ཚར་བྱས། ལྷན་རྒྱས་ཚོ་མི་མང་ལགས་ཀྱི་པད་མ་ག་ནས་ཅིག་ཐུགས་ཞིབ་གནང་དང་། ལགས། མཚོ་མ་པ་ཡོངས་རྫོགས་རྦ་རླབས་བརྒྱབ་པ་ནང་བཞིན་བྱས་ཉི་མ་ཤིག་ཤིག་ཁ་བསྡད་བཞག་སོང་། འདི་རྒན་ལགས། ལགས། ང་རང་ཉིད་ཀྱིས་སོ་སོའི་ཕ་ཡུལ་དང་རྒྱ་ཆེའི་མང་ཚོགས་ལ་བཅངས་པའི་བརྩེ་སེམས་འདི་ལ་ཡིན་ན་འགྱུར་བ་ཁྱོན་ནས་བྱུང་། ད་རང་རེད། བྱས་ཙང་དེ་རིང་ང་རང་ཉིད་ཀྱིས་ལྗོངས་ཡོངས་ཀྱི་གཞས་པ་རྣམས་ཀྱི་བྱ་གཞག་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་དབུ་ཁྲིད་རྣམ་པ་ཚོ་དང་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མི་མང་ལགས། ལགས་ལགས། ད་ཁྱེད་རང་རྒས་ཡོལ་ཞུས་གནང་བྱས་ནང་ལ་ག་རེ་གནང་གི་ཞུ་གི་ཡོད། ད་ང་འཐུས་ཤོར་བྱས་བྱས་ནང་ལ་ད་ལས་ཀ་ཟེར་མི་འདུག། ཨོ་རེད་བ་རེད་བ་རེད་བ། ཡིན་ནའི་ངའི་ནང་གི་སྤུ་གུ་ཆུང་ཆུང་དེ་ཚོ་སྒོ་ཏོག་ཙམ་ན་བཅུག་གི་ཡོད། འོ་ཙི། སྤུ་གུ་ཁྱེད་རང་སྒོ་ལ་གཞུས་བཅུག་པ་ཡིན། སྒོ་ལ་གཞུས་མ་རེད་ད། ཨ་ནི། སྤུ་གུ་དེ་ཚོ་ཐོབ་རྒྱག་དགོས་རྒྱག་ལས་དྲི་བ་ཁྱད་མཚར་དེ་བཏོན་ཡིན་པ་རེད་བ། ཨོ་རེད། ང་དེ་ལན་ག་རྒྱག་དེ་རྒྱག་ཨ་ལེ། ཨ་ནི་སྤུ་གུས་ཁྱེད་རང་དྲི་བ་ག་རེ་བཏོན་སོང་། དྲི་བ་ཨེ། ཨོ། ད་དེའི་སྐོར་ཞུ་དགོས་བྱུང་ན། ཨོ། ངས་ཁྱེད་རང་གིས་ངའི་ཚབ་གནང་ཨ། ང་རང་སྤུ་གུའི་ཚབ་བྱས་ཆོག། འོ་ཙི། ཁྱེད་རང་དེ་ཡོང་གི་ཡོད་ང་ཚབ་བྱེད་ཆོག་ཟེར། ངས་ཟེར་ན་ང་རང་ཉིད་འཁྲབ་སྟོན་པ། ཨ་ཡ་འཁྲབ་སྟོན་པ་ཟེར། ཨོ་ཡིན་ད་ཡིན་ད། ཨོ་ཡ་ཨོ་ཡ། ལགས་སེ་ལགས་སེ། ང་ཁྱེད་རང་ཚབ་རེད་བ། ངས་སྤུ་གུའི་ཚབ་ཡིན། ཡེ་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 ཡོད་རེད་པ། ཨོ། བྱ་དེས་སྒོ་ང་བཏོན་དུས་ཙམ་པ་རྐང་པ་ཡ་གཅིག་ཡར་བཀྱག་བྱས་བཏང་གི་འདུག་ང་这是为什么སྤོ་ལགས་ཁྱེད་རང་གིས་ཅིག་གསུངས་དང་། ཨ་ཙི་བུ། བྱ་དེས་སྒོ་ང་བཏོན་དུས་ཙམ་ནས་རྐང་པ་ཡར་མ་བཀྱག་ན་སྒོ་ང་ཆག་འགྲོ་གི་རེད་པ། ག་རེ། སྒོ་ང་ཆག་གི་རེད། ཨོ་ཧ་ཡེ། ཨ་ལས། ད་བྱས་ན་ང་རའི་བྱ་དེའི་སློབ་སྦྱོང་བྱས་རྗེས་རྐང་པ་ཡར་བཀྱག་བྱས་སྒོ་ང་ཞིག་བཏང་གི་ཡིན། ཨོ་ཙི་བུ། བུ་རང་སྒོ་ང་བཏང་རྒྱུ་ཡོད་མ་རེད་ད། ཨོ་ག་ཅི་རེད། ག་ཅི་རེད། གོས་ཐུང་ནང་བྱིས་པས་རྒྱག་གི་འདུག་བུ། ལས་རྒྱ་སྲིད་ད། དྲི་བ་ཁྱད་མཚར་དེ་འདོན་ཡོང་གི་རེད་ནི། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་ང་རང་ཚོ་བུ་ཆུང་ཚོ་ཡིན་པ་ཡིན་ན་ད་ལྟ་རང་གི་གཟུགས་པོ་དང་ཤེས་བྱ་འཚར་ལོངས་བྱེད་པའི་དུས་སྐབས་ཅིག་ཡིན་ཙང་ང་རང་ཚོ་ཕ་མ་ཚོས་ཡང་དག་པའི་སློབ་ཁྲིད་གནང་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཅིག་རེད། དངོས་གནས་རེད། ང་རས་སྤུ་གུ་ཚོ་ལ་ཡང་སློབ་ཁྲིད་ཡག་པོ་བྱེད་དགོས་བསམ་གྱི་འདུག་ཡིན་ནའི་ང་རང་ཞོལ་པའི་འདི་ལས་ཡོད་མ་རེད་པ། བྱས་ཙང་གཏན་དུ་མི་སྤང་ཚར་རེད་ཤག་ལོ། བྱས་ཙང་བྱས་ཙང་བྱས། ད་ངས་འདུག་ཟེར་དུས་ཁྱེད་རང་ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་རྩ་ནས་མེད་པའི་སྐད་ར་མ་ལུག་སྐྱོན་ཡས་དེ་ལ་དགའ་པོ་ཞེ་པོ་ཅིག་གནང་གི་འདུག་ག་གོ། རྒན་ལགས། འོ་ན་ག་འདྲ་ཅིག་སྐད་ར་མ་ལུག་ཟེར་བ་རེད་ནི། སྐད་ར་མ་ལུག་ཨེ། ཁྱེད་རང་ས་ཨ། སྐད་ར་མ་ལུག་ནི་རྒྱ་སྐད་དང་བོད་སྐད་འདྲེས་རྗེས། ཨ་ལས། བོད་སྐད་དང་དབྱིན་སྐད་འདྲེས་རྗེས། ཨ་ནི། ཕལ་སྐད་དང་ལོག་སྐད་འདྲེས་རྗེས། འོ་དེ་ཟེར་བ། ཡིན་ནའི། ང་ཚོ་བོད་ལ་ཡང་སྐད་འདྲ་མི་འདྲ་བ་སྣ་མིན་སྣ་ཚོགས་ཡོད་མ་རེད་པས། ང་ཚོ་བོད་ལ་སྐད་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོད་རེད། ཡིན་ནའི་བོད་ཡིག་གི་ཐོག་ནས་བྲིས་པའི་དཔེ་དེབ་ཞིག་ཡིན་ཕྱིན། གང་ལྟར་མངའ་རིས་ས་ཁུལ་ནས་ཨ་མདོ་ས་ཁུལ་བར་དུ་ཁྱེད་ཀྱང་ཚང་མས་མཁྱེན་འདུག་གར་ཚང་མས་མཁྱེན་འདུག་ཟེར། ད་བྱས་ན་ཡག་པོ་ཞིག་འོ་ན་རྒན་ལགས་ཁྱེད་རང་ང་ངོ་སྤྲོད་ཞིག་གནང་དང་། ང་ཚོ་བོད་ལ་ཡང་སྐད་རིགས་མི་འདྲ་བ་སྣ་ཁ་ག་ཚད་ཅིག་ཡོད་རེད། སྐད་རིགས་མི་འདྲ་བ། ཡོད་ག་ཡོད་ག་ཁྱེད་ས་ཨ། ལགས་སེ། དཔེར་ན་ཆོས་སྐད། ཆོས་ཀྱི་སྐད། དཔོན་སྐད། དཔོན་པོའི་སྐད། ཡིག་སྐད། ཡི་གེའི་སྐད། ཁ་སྐད། སྣ་སྐད། ངས་ཁ་སྐད་བྱེད་ད་ཁྱེད་རང་སྣ་སྐད་ཟེར། སྣ་སྐད་བྱེད་ནི་སྣ་སྐད་ཟེར་གོ་མ་རེད་པས། མི་སྣའི་ཁ་དང་སྣ་ཁུང་གཉིས་གྲོང་པ་རེད་རེད་བ་ལ། ད་ཡིན་པ་ཆ་བཞག་ཡིན་པ་ཆ་བཞག་ཡིན་པ་ཆ་བཞག་དངོས་གནས་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་ཕུན་སུམ་ཚོགས་པ་ཞེ་དྲག་འདུག་བ། ད་རང་རེད། ང་ཚོས་སྐད་ཡིག་ག་འདྲ་ཞིག་ལ་སློབ་སྦྱོང་གནང་ནས་སྐད་ཡིག་དེ་འགྲོ་སྟངས་དང་སྒྲ་གདངས་སྒྲ་དག་པོ་སྦྱང་དགོས་པ་ནི་ཧ་ཅང་གལ་ཆེན་པོ་ཅིག་རེད། དངོས་གནས་རེད། གལ་སྲིད་སྒྲ་དག་པོ་འདི་མ་སྦྱངས་པ་ཡིན་ན་ཡང་གད་མོ་ལངས་གི་རེད། གད་མོ་ལངས་གི་རེད། ད་འོ་ན་རྒན་ལགས་ཁྱེད་རང་གིས་དཔེ་བཞག་བྱས་ངོ་སྤྲོད་གནང་། ཡོང་བ་ཡོང་བ། ཁ་སང་ངས་ཁྲོམ་ཅིག་ཕྱིན་པ་ཡིན་པ། ཨ་ནི་ནི། སློབ་གྲྭ་ཅིག་སྒོ་རྩར་སླེབས་དུས་ཙ་ནས་སློབ་ཕྲུག་བུ་མོ་ཞིག་ཐུག་བྱུང་བ། ཨ་ལས། པོ་ཐི་ར་ལ་གཉིས་ཧའོ་ཟ་གི་ཡིན། ཨ་ལས་ནི་ཁ་གསང་པོ་ཤོར་རེད། ངས་བུ་མོ་རང་སློབ་གྲྭ་འདི་ནས་རེད་པས་བྱས། ཨ་ནི་ནི། རེད་ས། ཨ་ནི་ཁྱེད་རང་ཀྲུའུ་རིན་རྒན་ལགས་མཚན་ལ་ག་རེ་ཞུ་བ་རེད་བྱས། ག་རེ་ཟེར་འདུག་བུ་མོ་འདི་སྤོ་ལགས་ཡོད་རེད་པ་ས། ང་ཚོའི་པ་ཀྲུའུ་རིན་ལགས་ཧྲི་ཟེར་དུས་ཙ་ནས་ཀ་ཙ་བག་ལ་ཤ་རེད་ཞེ་ན་ལ་ངས་ཅི་ཡོད། ག་རེ་ག་རེ་ག་རེ། ཀ་ཙ་བག་ལ་ཤ་ཟེར། རེད་ས། ཨ་ནི་ཁྱེད་རང་ཀྲུའུ་རིན་རྒན་ལགས་མཚན་ལ་ག་རེ་ཞུ་བ་རེད་བྱས། ག་རེ་ཟེར་འདུག་བུ་མོ་འདི་སྤོ་ལགས་ཡོད་རེད་པ་ས། ང་ཚོའི་པ་ཀྲུའུ་རིན་ལགས་ཧྲི་ཟེར་དུས་ཙ་ནས་ཀ་ཙ་བག་ལ་ཤ་རེད་ཞེ་ན་ལ་ངས་ཅི་ཡོད། ག་རེ་ག་རེ་ག་རེ། ཀ་ཙ་བག་ལ་སེམས་ཅན་མིང་རེད་ཟེར། ཨ་ཙི་འདི་སེམས་ཅན་མ་རེད། འོ་ན། ཀ་ཙ་བག་ལ་ཟེར་ན་བྱ་བི་ཟེར་བ། བྱ་བི་ལ། ཨ་ལ། ད་བྱས་ན་བུ་མོ་འདི་ཟེར་བ། ཁོ་ཚོའི་རྒན་ལགས་འདི་ཞལ་རས་དཀར་པོ་དབུ་ཞྭ་རྒྱག་པ་བྱ་བི་ནང་བཞིན་ལྷེབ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 ་བྱས་རེད། ད་ག་བུ་མོ་འདི་ཁ་པར་འགོ་བཙུགས། ཁ་པར་སོ་རྒྱག་ག་བྱས་སོ། སྐད་ཡོད་དུས། སྐད་ཡོད། ཀྲུའུ་ཞི་རང་གར་ཕྱིན་ཡོད། རྫོགས་ལྡན་ང་རང་གི་དོ་ཤེས་འཇོག་བཅུག་གས་ཤི་ནས་རང་གི་ཞབས་ཕྱི་ཧ་མ་དེ་ཧ་གོ་བཅུག་ས། ཏན་སི་དོ་ཤེས་ཆེ་ཧུའི་གོ་སབ་ཅུ་དེ་གལ་སྲིད་ཤི་ཧའོ་ཅི་ད་ཅི་ཡས་མི་འདུག་ག་ཨ་ཙི་དེ་འདྲའི་ཕ་ང་ལ་ཨ། ད་བྱས་ནས་མེད་གོ་ས། སང་ཉིན་ང་རང་གཉིས་མཉམ་དུ་ལ་ཕི་ས་ཡི་ཟ་ག་ཚོ་ཨོ་གོ་ཀུ་ཅི་ཀུ་ཅི་ས། ཕི་ས། ད་ལྟ་བུ་མོ་དེ་ཁ་པར་ལ་སྐད་དེ་ཁྱེད་རང་ཁྱེར་སོང་། ངས་གང་གི་ད་ཧ་གོ་མ་སོང་། ཡིན་ནའི་རྡོག་རྡོག་གི་སང་ཉིན་ཁྱེད་རང་གཉིས་ཐུག་ཐུབ་ད་ག་མཉམ་དུ་ལ་ཡ་ཕི་ས་ལོག་ཟ་ག་འགྲོ་ཉེ་འདྲ། ཨ་ཙི་དེ་ཕི་ས་ལོག་ཟེར་གོ་མ་ད། འོ་ན། ཕི་ས་ཟེར་ན་བག་ལེབ་ཟ་ག་འགྲོ་ཟེར་གོ། ག་རེ་བག་ལེབ་ཟ་ག་འོ་ཟེར་གོ། ད་འོ་ན་སྐད་ཡིག་ཚང་མ་སྤྲད་བྱས་ཨ་ན་ང་ཚོ་བོད་ཀྱི་སྐད་ཡིག་དང་མིང་ཚིག་གི་འདང་གི་མེད་པ་རེད། དེ་འདྲ་རྩ་ནས་མ་རེད། ང་ཚོ་བོད་ཀྱི་སྐད་ཡིག་གི་ཐད་ལ་ཡིན་ན་མིང་ཚིག་རྫོགས་མཐའ་མེད་པ་བྱུང་། ཨ་ནི། དེ་གཙོ་བོ་ཡིན་པ་དེ་ཁྱེད་ས་ཨ། ང་ཚོ་བོད་ཀྱི་སྐད་ཡིག་ནི་ལོ་ངོ་4000་ལྷག་ཙམ་གྱི་ལོ་རྒྱུས་ཡོད་པ་མ་ཟད། འཛམ་གླིང་གི་སྐད་ཡིག་ནང་དུ་སྔོན་ཐོན་གྱི་སྐད་ཡིག་ཅིག་ཡིན་ཙང་མིང་ཚིག་ཐད་ལ་སྣང་དག་ཡོད་མ་རེད། དཔེ་རང་ད་ཡིན་ནའི་དེ་ཡིན་ན་ཀྲུང་དབྱང་གི་གལ་ཆེའི་བཀའ་སློབ་དེ་ཚོ་ལག་ལེན་ཡག་པོ་བསྟར་མ་ཚར་ད། ཨ་ལས་ཨ་ལས། འོ་ན་ཀྲུང་དབྱང་གི་གལ་ཆེའི་བཀའ་སློབ་ག་རེ་ཡོད་རེད། ཀྲུང་དབྱང་གིས་སྔ་ས་ནས་འདི་གསུངས་པ་རེད། ང་ཚོ་བོད་རིགས་ལས་བྱེད་པ་རྣམས་ཀྱིས་རྒྱ་སྐད་རྒྱ་ཡིག་སློབ་སྦྱོང་བྱེད་དགོས་རེད། ད་ག་རེད། ཡིན་ནའི་དང་ཐོག་བོད་སྐད་ཡིག་དེ་སློབ་སྦྱོང་ཡག་པོ་བྱེད་དགོས་རེད་གསུངས་ཤག་དངོས་གནས་དཔེ་རང་རེད་ཤག་ཉེ་དུས་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་ལས་དོན་ཚོགས་འདུ་སྒང་ལ་ཡང་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཀྱིས་དེ་འདྲས་གསུངས་ཤག་དེ་འདྲས་གསུངས་འདུག་སློབ་སྦྱོང་བྱེད་རྒྱུ་དེ་སྔོན་འགྲོའི་ཆ་རྐྱེན་དང་། སྔོན་འགྲོའི་ཆ་རྐྱེན། བེད་སྤྱོད་ནི་སྲོག་ཤིང་། བེད་སྤྱོད་ནི་སྲོག་ཤིང་། གོང་འཕེལ་ནི་ཚེ་སྲོག་ལྟ་བུ་ཡིན་པས་སློབ་སྦྱོང་ལ་དམ་འཛིན། འཕེལ་རྒྱས་ལ་དམ་འཛིན། གོང་འཕེལ་ལ་དམ་འཛིན། ད་རེས་ཀྱི་ཁྲིམས་ལུགས་ལ་དམ་འཛིན་ཡག་པོ་བྱེད་དགོས་རེད། བྱས་ཙང་བྱས་ཙང་བྱས། ཀྲུང་དབྱང་དང་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཀྱིས་སྔ་ཕྱི་བར་གསུམ་དུ་བཀའ་སློབ་ཡག་པོ་དེ་འདྲས་གནང་ཡོད། དངོས་གནས་རེད། ད་ཡིན་ནའི་ང་ཚོ་གཤམ་ལ་ལས་ཀ་བྱེད་མཁན་ཚོ་ལག་ལེན་དེ་ཡག་པོ་མ་བསྟར་རེད་པ། ཨ་ནི། ཨ་ནི་ངོ་ལོག་ཆགས་ཀྱི་རེད། ག་རེ་ངོ་ལོག་ཆགས་ཀྱི་རེད། ངོ་ལོག་ག་རེ་ཆགས་ཀྱི་རེད་ཅིག་གསུངས་དང་། ཁྱེད་རང་དེང་སང་ཁྲོམ་གཞུང་ནང་སྒོ་བྱང་དེ་ཚོ་ཐུགས་སྣང་བྱུང་ངས། སྒོ་བྱང་ག་རེ་བྱས་འདུག་ནི། ལ། སྒོ་བྱང་ག་རེ་བྱས་འདུག་ང་ཚོའི་ཁྲོམ་གཞུང་ནང་གི་སྒོ་བྱང་མང་ཆེ་བ་དེ་ཚོ་ཡིན་ན་ལོ་ཙཱ་བ་རྣམས་ཀྱིས་སྐུ་ངལ་བསྐྱོན་བྱས་ནང་དོན་མཚུངས་པ་ས་གནས་ཀྱི་ཁྱད་ཆོས་ལྡན་པ་དགེ་མཚན་ཆེན་པོ་རེད། ཡིན་ནའི་སྒོ་བྱང་ཉུང་ཤས་ཅིག་ཡིན་ན་མིང་དོན་མ་མཚུངས་པ་དང་གོ་དོན་མ་གསལ་བའི་གནས་ཚུལ་རྟག་པར་མཐོང་རྒྱུ་རེད། དེ་ལ། ཡང་ངས་སྒོ་བྱང་གི་ལས་ཀ་ཏན་ཏན་བྱེད་ག་བྱེད་ཀྱི་ཡིན་ད། ག་རེ། ཁྱེད་རང་གི་སྒོ་བྱང་ལས་ཀ་གནང་གི་ཡོད་ས། ཏན་ཏན་ཞུ་ག་བྱེད། ད་ཚད་ད་ཡག་པོ་ཞེ་པོ་བྱུང་། ངས་དེ་རིང་ཁྱེད་རང་ལ་རྒྱ་ཡིག་གི་སྒོ་བྱང་ཁག་ཅིག་ངོ་སྤྲོད་ཞུ། ཨ་ནི་ཨ་ནི། ཁྱེད་རང་གིས་བོད་ཡིག་བསྒྱུར་ན། ང་མ་བསྒྱུར་ཟེར་ལ། ད་རྒན་ལགས་ཁྱེད་རང་ཧང་སང་དགོས་བསྒྱུར་དགོས་ངས། ག་རེ་ཧང་སང་ངོ་། ཨོ་ཡ་ཡ། ཁྱེད་ཟེར་ཡ། དེ། རྒྱ་ཡིག་སྒོ་བྱང་། མན་ཆང་ཤང་ཟེར་འདུག་ག་འདི་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། མན་ཆང་ཤང་རེད་པ། དེ་ཡ། གྲོང་ཁྱེར་དྲི་མེད་རྒྱ་བསྒྱུར་རྒྱུ་རེད། གྲོང་ཁྱེར་དྲི་མེད་རྒྱ། ག་རེ་དྲི་མེད་རྒྱ། ག་རེ་དྲི་མེད། ཐུབ་བསྟན་ལགས་ཀྱིས་ཤང་ཤོད་བྲིས་པས། ཁོ་ཚོས་ཞལ་ལག་བྲིས་པས། ཨོ་ཞལ་ལག་བྲིས་པས། ཨོ་ད་འོ་ན་ཁྱེད་ཟེར། དེ། བོ་དང་ཁོ་ཡ་བ་ལི་ཟེར་ཞུ་བ། ཨོ་འདུག་འདུག་འདི་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། བོ་དང་ཁོ་ཡ་བ་ལི་རེད་པ། ཨོ་ཧེ། དེ་ཐད་སྒྱུར་བྱེད་རྒྱུ་རེད། ཐད་སྒྱུར་ག་འདྲས། པོར་ཏོ་ཁ་ཡ་པ་ལི། ག་རེ་པོར་ཏོ་ཁ་ལ་པ་ལི། ཨ་ཏི་པ་ལི་ཁ་ལ་ཟ་ཡ་རེད་ད་ནི། འོ་ཙི་ཁོང་། བོ་དང་ཁོ་ཡ་ཟེར་ན་པགས་པ་བཤུ་བདེ་བ་ཟེར་གོ་མ་རེད་པས། པགས་པ་བཤུ་བདེ་བའི་པ་ལི། ཨེ་ཙི་མི། ཁོ་རང་གིས་ཨོ་ཙར་མཁྱེན་གྱི་འདུག་ག་ཁོང་ཅོ་སི་ཀ་མེད་བ་ལས་མི་ཡོད་རེད། ཨ་ལ་རེད་ཡ་ལ་ལ་ལ། ད་འོ་ན་ཁྱེད་དེ་ཟེར་ཡ། དེ། ཁྲི་ཁྲི་ཁ་ཟེར་འདུག་ག་ཨོ་འདུག་འདུག་དེ་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། ཁྲི་ཁྲི་ཁ་རེད་པ། ཨོ་ཧེ། ཟོ་ཟོ་ལྟོས་ཟེར་རྒྱུ་རེད། ཟོ་ཟོ་ལྟོས། ཟ་གི་ཟ་གི་གོ་མ་བཏང་བ་རེད། སོ་སོའི་སྦ་ཁུག་ནང་དངུལ་ག་ཚད་ཡོད་མེད་ལྟ་གི་ལྟ་གི་བྱས་སོང་། ད་འོ་ན་ཁྱེད་དེ་ཟེར་ཨ། མ་ལ་ཏོ་ཧྥུ་ཟེར་འདུག་ག་མ་ལ་ཏོ་ཧྥུ་ཟེར་དེ་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར། མ་ལ་ཏོ་ཧྥུ་རེད་པ། ཨོ་ཧེ། འདི་བོད་པའི་ཁྱད་ཆོས་ཡིན་པ་ཅིག་བོད་པའི་ཁྱད་ཆོས་ཡིན་པ་ག་འདྲས། ཨོ་ཁ་ཚ་ཆེ་བའི་རྡོ་གི་སྣབས་ཚིལ་ར། ག་རེ་རྡོ་གི་སྣབས་ཚིལ་ཟེར་ག་ཚིག་རེད། ཁོ་སི་པན་ཅིག་ཟས་བྱས་ཁ་ཅིག་ཚིག་པ་རེད་པ། ཨོ་རེད་པ། ད་ག་སྣབས་དུག་དང་ཁ་ཆུ་ག་ག་ལོས་ཀྱི་ཁྱི་རྡོ་གི་ལབ་ལ་ཞིག་འདི་བསྡད་དགོས་པ་འདུག་ནི། ད་ངས་འདུག་ལྟ་དུས་ཙ་ནས་ཡིན་ན། དངོས་གནས་སྒོ་ལྕགས་འདྲ་མི་འདྲ་རྒྱུག་མཁན་དེ་ཚོ་ཚང་མ་ལོག་ཁྱེད་རང་ཡིན་པ་ཐག་རྒན་ལགས་ཁྱེད་རང་ཐུགས་མཉེས་པར་ཤོག་ཟེར། དགོངས་པ་མ་ཚོམ་ཁོ། ང་དགའ་པོ་ཡོང་རྒྱུ་བཞག་བྱས་དངོས་གནས་སེམས་སྐྱོ་ལྷང་ལྷང་ཆགས་སོང་། ལགས་སེམས་སྐྱོ་ཡ་ག་ཅི་རེད། ཡིན་པ་བྱུང་། ང་ཚོ་བོད་སྐད་ཡིག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་གར་ཅིག་ཡོད་ནའི་ཁྱེད་རང་ཚོར་དེ་བསྒྱུར་བཟོ་ཅིག་བྱེད་དུས་ད་དེ་ཡོད་པོ་དེ་མེད་པོ་དང་ད་ར་དེ་ཆུ་བོ་ལྟ་དགོས་པ་དང་། ཨ་ཙི་རྒན་ལགས། ང་ཐབས་ག་ཚད་འདུག་ནས་གདན་ས་དཔལ་འཁོར་བསྡད་ཚེ་མི་ལ་ཐལ་ཤོག་དགོས་མེད། ཨ་ཙི་ངས་ཁྱེད་རང་ལ་སྐུ་ཚེ་ཞུས་མ་ཐུབ། ཁྱེད་རང་ཁྱེད་མ་བྱུང་ངས། ཨོ་ལ། དེང་སང་ཡིན་ན་གྲོང་ཚོ་ལ་བཅའ་སྡོད་ལས་དོན་རུ་ཁག་ནང་གི་རྒྱ་རིགས་བློ་མཐུན་མ་ཉུང་བ་ཞིག་གིས་བོད་ཀྱི་སྐད་ཡིག་ཐད་ལ་སློབ་སྦྱོང་གནང་བས་མ་ཚད། ཨ་ནེ་ནེ། ཐ་ན་པ་ས་ཡན་ཆད་ནས་སྦྱངས་གནང་གོ། ག་རེ། པ་ས་ཡན་ཆད་བྱེད་ཀྱི་སོང་། ཨོ་ཧ་ཡ། ད་བྱས་ན་ཁོ་ཚོས་མང་ཚོགས་ལ་ཞབས་ཕྱི་ཡག་པོ་ཞུ་ཡས་ཆེད་དུ་ཡིན་ན། ནུས་ཤུགས་དེ་ཆེ་རུ་དང་ཆུ་ཚད་དེ་མཐོ་རུ་གཏང་ག་ཞིག་རེད། བྱས་ཙང་བྱས་ཙང་བྱས། བྱས་ཙང་རྒྱ་རིགས་བློ་མཐུན་ཚོས་འབད་བརྩོན་ད་ག་རེ་གནང་དུས་ཙ་ནས་ང་རང་ཚོ་བོད་རིགས་འབད་བརྩོན་མ་བྱས་ན་ཡོང་འདུག་གས་ལ། དངོས་གནས་ཡིན་དེ་ཡིན། ང་རང་བོད་རིགས་ཅིག་ངོས་ནས་ཞུས་པ་ཡིན་ན། སོ་སོའི་མི་རིགས་ཀྱི་སྐད་ཡིག་དེ་ཚོ་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན། བར་སྐོར་ནང་གི་ཚོང་རྒྱག་མཁན་མི་རིགས་གཞན་དག་གི་ཚོང་པ་དེ་ཚོ་ལས་ངོ་ཚ་གི་བྱས་ཙང་བྱས་ཙང་བྱས། བྱས་ཙང་ང་ཚོས་ངེས་པར་དུ་བོད་སྐད་ཡིག་གི་ལས་དོན་སྒྲུབ་རྒྱུའི་ཐད་ལ་སློབ་སྦྱོང་ནི་སྔོན་འགྲོའི་ཆ་རྐྱེན། བེད་སྤྱོད་ནི་སྲོག་ཤིང་། གོང་འཕེལ་ནི་ཚེ་སྲོག་ལྟ་བུ་ཡིན་གསུངས་པའི་བཀའ་སློབ་དེ་ངེས་པར་དུ་སེམས་ལ་ཡག་པོ་ཅིག་བཞག་དགོས། ད་ག་རང་རེད། ང་ཚོ་བོད་ཀྱི་སྐད་ཡིག་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡའི་ལས་འགན་འདི་ནི་ང་རང་ཚོ་ཚང་མར་འཁྲིས་བསྡད་ཡོད་པ་ཞིག་རེད། ད་ག་རང་རེད། ཨེ་མ། གངས་ཅན་ཡུལ་གྱི་སྐད་ཡིག་དེ། མིང་ཚིག་བརྗོད་བྱ་ནམ་མཁའི་སྐར་ཚོགས་འདྲ། མེས་པོའི་ཤུལ་བཞག་རིག་གནས་བང་མཛོད་འདི། ཀྲུང་ཧྭ་མི་རིགས་སྤྱིར་གྱི་ནོར་བུ་ཡིན། ནོར་བུ་ཡོད་དུས་ནོར་ཉམས་མ་ཆོད་ན། འགྱོད་པ་རྗེས་སུ་སྐྱེ་དུས་གླེན་པའི་རྟགས། སྐད་ཡིག་སྦྱངས་ནས་བེད་སྤྱོད་མ་བྱས་ན། བརྒྱ་བཤད་སྟོང་བཤད་བྱས་ཀྱང་སྟོང་པ་རེད། ར་མ་ལུག་གི་སྐད་ལ་དགའ་དྲགས་ན། ལྕམ་ཆུང་ལགས་ཀྱི་འགྲོ་སྟངས་མ་ཤེས་པས། སོ་སོ་རང་གི་འགྲོ་སྟངས་ཤོར་ཡོང་།